ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། ཨ་ནི་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་འདི་གཉིས་ཀྱི་ངོས་ནས་ད་ཡུ་ཀེ་རེན་ནང་ལོགས་ཞི་འགྲིག་ཡོང་བའི་དབང་དུ་བཏང་ན། ད་དེ་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་འཆར་གཞི་ཆེད་དུ་དམིགས་བསལ་གྱི་ཡིག་ཆ་གཉིས་ཀྱི་ཟིན་བྲིས་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་འདུག་བརྒྱབ་ཡོད་ཟེར་ན་ད་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གནས་ཚུལ་གཞན་པ་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ར་ཤི་ཡ་གི་ད་སྣུམ་དང་རླངས་གཟུགས་དེ་ཚོ་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གཏན་འབེབས་ཅིག་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ད། རྣམ་པ་ཚོ་གི་མཁྱེན་གསལ་ད་དེ་སྔོན་ཕྱི་ཟླ་12ཀྱི་ཚེས་པ་15ནས་16ཉིན་གཉིས་རིང་ཡིན་སོང་ཞིག་ད་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལོགས་ལ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཟེར་ན་རེད། ཡང་ན་ཞི་འགྲིག་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་དང་ཡུ་ཀེ་རེན་གཉིས་ཀྱི་ཆེས་མཐོའི་སྐུ་ཚབ་གཙོ་བོ་བྱས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ན་ཐུག་འཕྲད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཡིན་ཙམ་པ་ད། དེ་འདྲ་གི་སྐབས་སུ་ལ་ད། གྲོས་འཆར་དེ་དང་འབྲེལ་བའི་ཐོག་ནས་ཕར་ཚུར་གླེང་སློང་མང་པོ་བྱས། ད་དེའི་གི་རྗེས་ལ་ཨ་ནི་དམིགས་བསལ་གྱི་གནད་དོན་གཅིག་བྱུང་ཡོད་པ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ད་ལྟ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་གཉིས་ཀྱིས་མ་འོངས་པ་ཡུ་ཀེ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡིག་ཆ་གཉིས་ཀྱི་ཟིན་བྲིས་བཀོད་ཡོད་པ་ཡང་ན་གཏན་འབེབས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན། ད་ད་རེས་ཀྱི་ཁོ་རང་ཚོ་གི་ཞི་འགྲིག་གྲོས་འཆར་འདི་ག་ལ་གང་འཚམ་གྱིས་ད་ཡར་རྒྱས་ཀྱི་རྣམ་པ་བཟང་བའི་ཕྱོགས་ནས་འགྱུར་བ་ཡོད་པའི་གི་རྣམ་པ་ཅིག་གི་ཐོག་ནས་ད་རེ་བ་བཟང་ས་ནས་འཇོག་ཟེར་བ་ནང་བཞིན། ཨ་ནི་དམག་འཁྲུག་དེ་ཅིག་མཇུག་སྒྲིལ་ཡ་ལ་རེ་བ་ཅིག་ཡོད་བསྡད་དུས། ད་དམག་འཁྲུག་མཇུག་སྒྲིལ་ཚར་བའི་གི་རྗེས་ལ། དེ་ནས་ད་ཨ་མི་རི་ཀ་དང་ཡུ་ཀེ་རེན་གཉིས། ཡུ་ཀེ་རེན་ཟེར་ཡུ་རོབ་རྒྱལ་ཁབ་དེ་ཚོ་འགན་ཁུར་ཐོག་ནས་ག་རེ་བྱེད་ཡིན་མིན་ཟེར་ཡུ་རོབ་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཅིག་ཡུ་ཀེ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་མི་ཞུགས་པ་བྱས་པ་དང་། དེ་གི་ཚབ་ལ་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ཡུ་ཀེ་རེན་གྱི་ཆ་རྐྱེན་བཏོན་པ་ནང་བཞིན་གྱི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་ཟེར་ཡུ་རོབ་པ་དེ་ད་ཁས་ལེན་བྱས་ཡོད་པའི་གི་དེའི་གི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་པའི་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་ད་རེས་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གི་གཏན་འབེབས་བྱུང་བའི་གི་ཟིན་བྲིས་ད་ཡིག་ཆ་གཉིས་ཡོད་རེད་པ། ད་ག་རེ་ག་རེ་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན། ཨ་ནི་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ཙམ་འདི་ཁོ་རང་ཚོ་གི་ད་སྒྲིག་ཡིག་གི་ཆི་ཟེར་གི་རེད་གོ། དོན་ཚན་ལྔ་པ་འདྲ་ཅིག་ཡོད་བསྡད་པའི་གི་མི་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ་དེ་ནང་བཞིན་གྱི་ད་ད་ལྟ་ཡུ་ཀེ་རེན་ལ་ཁོ་རང་ཚོ་གི་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་འཕྲལ་མ་ཉིད་དུ་ད་ལྟ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཡུ་ཀེ་རེན་གྱི་ད་ལྟ་གི་གནས་བབ་འདི་དང་འབྲེལ་བའི་གི་ཐོག་ནས་ད་གཏོར་རྒོལ་ཆེན་པོ་གཏོང་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ད་ཞི་འགྲིག་ཡོང་ཚར་བའི་དབང་དུ་བཏང་བ་ཡིན་ན། ཨ་ནི་སྐབས་དེ་དུས་ད་ཕར་ར་ཤི་ཡ་གི་ཆི་ཟེར་གི་རེད་གོ་ཅིག་དམག་མི་དེ་ཚོ་ད་ཕར་ཏག་ཏག་ས་ཆ་ཏན་ཏན་སྒང་ལ་བཟོ་རྒྱུ་ཟེར་ཡ་ཡོད་རེད་པ། ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་འཕྲལ་མ་ཉིད་དུ་རོགས་སྐྱོར་བྱེད་རྒྱུ། ཨ་ནི་དེ་དང་མཉམ་དུ་མ་འོངས་པ་ལ་ཨ་ནི་ཅིག་ར་ཤི་ཡ་གི་ད་བཙན་རྒོལ་འདི་ལྟ་བུ་ཅིག་མི་ཡོང་པ་ལ་འགན་ལེན་ཆ་ཚང་བྱེད་སྲིད། ཨ་ནི་ཅིག་ཞབས་ཏུ་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ཡུ་ཀེ་རེན་ལ་ཡང་སུན་གཙེར་བཟོ་རྒྱུ་དང་དེ་འདྲ་བྱུང་བ་ཡིན་ན། དེ་ནས་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཆི་ཟེར་གི་རེད་གོ་དོན་ཚན་ལྔ་པ་ད་ཁོ་རང་ཚོ་གི་ཁྲིམས་སྒྲིག་གཞི། ཨ་ནི་ད་གཙོ་བོ་ག་རེ་ཟེར་ཙམ་པ་ཚོགས་མི་གཅིག་ལ་རྒྱལ་ཁབ་གཞན་པ་གི་ད་དགྲ་རྒྱག་རྒྱུ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་པ་ཚང་མ་དེ་ལ་ཆི་ཟེར་གི་རེད་གོ་འཛུལ་ཞུགས་བྱས་ནས་ཚང་མ་ལ་དགྲ་རྒྱག་པ་དང་གཅིག་པ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྒྲིག་གཞི་གཙོ་བོ་དེ་བདེ་སྲུང་དང་འབྲེལ་བའི་ཟེར་གི་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་མ་འོངས་པ་ལ་ཨ་ནི་ཡུ་ཀེ་རེན་ལ་ཆི་ཟེར་གི་རེད་གོ་ར་ཤི་ཡ་གི་བཙན་འཛུལ་མི་བྱེད་ཡ་ལ་ཁོ་རང་ཚོ་གི་ད་བྱང་ཆིངས་སྒྲིག་འཛུགས་ཀྱི་སྒྲིག་གཞི་དོན་ཚན་ལྔ་པ་དང་གཅིག་པ་གཅིག་རྐྱང་གཅིག་ཨ་ནི་ཟིན་བྲིས་ཡིག་ཆ་དང་པོ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་འདུག་ད་གཉིས་པ་དེ་ག་རེ་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ཚར་བའི་གི་རྗེས་པའི་དབང་དུ་བཏང་བ་ཡིན་ན། ད་དེའི་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་འགན་སྲུང་ཆི་ཟེར་གི་རེད་གོ་བདེ་སྲུང་གི་འགན་ལེན་བྱེད་ས་ད་དེ་འགན་ལེན་དེ་ཁ་སང་ལོ་བའི་གི་གཅིག་པོ་འགྲིག་གི་མ་རེད་པ། ཕ་ནང་ལ་ཁོ་རང་ཚོ་གི་ད་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་མི་དེ་ཚོ་གཏོང་དགོས་ཡོད་རེད་པ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཞི་བདེ་སྲུང་དམག་ཟེར་དེ་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་གཏོང་དུས་ཨ་ནི་ཁོ་རང་ཚོ་གི་དམག་མི་དང་ཡུ་ཀེ་རེན་གི་དམག་མི་དེ་ཚོ་ཕར་ཚུར་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཀྱི་དགྲ་བོ་ལ་འགོག་རྒོལ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་ཡིན་པ་མ་ཟད་པའི་གི་ཨ་ནི་ཡུ་ཀེ་རེན་གི་དམག་མི་དེ་ཚོ་ལ་དམིགས་བསལ་གྱི་སྦྱོང་བརྡར་སྤྲོད་རྒྱུ་དང་། ཡུ་ཀེ་རེན་གི་དམག་མི་གི་ཚད་གཞི་གྲངས་ཀ་འདྲ་དེ་ཡིན་ན་ད་དེའི་གི་ཐོག་ལ་ད་ལྟ་ར་ཤི་ཡ་དང་ཁོ་གཉིས་བར་དུ་རྙོག་དྲ་ཅིག་འགྲོ་ནི་རེད། དེ་ཡིན་ཙམ་པ་དེའི་གི་གྲངས་ཀ་ངོས་འཛིན་དེ་འདྲ་ཡིན་ན་ཨ་ནི་འབུམ་8ཙམ་ཅིག་ཡིན་པ། ད་དེ་ཚོ་ཚང་མ་ཨ་ནི་ཀྱི་ཧ་ལས་པ་གི་སྦྱོང་བརྡར་ཆེན་པོ་ འཕྲོད་བསྟེན་དང་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ལྡན་པའི་གི་དམག་དཔུང་དེ་འདྲས་ཆི་ཟེར་གི་རེད་གོ་ཅིག་ཉམས་ལེན་བྱེད་རྒྱུ། དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ངོས་ནས་ད་མཚོ་དང་གནམ་དང་བར་སྣང་གང་ཅིག་གི་ཐོག་ནས་ཡིན་ན་དམིགས་བསལ་གྱི་སྦྱོང་བརྡར་སྤྲོད་རྒྱུ་དང་ཨ་ནི་ཅིག་འགོག་སྲུང་བྱེད་རྒྱུ་གི་དེ་འདྲ་གི་འགན་ལེན་བྱེད་རྒྱུ་གི་དོན་ཚན་གཉིས་པ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་དོན་ཚན་གཉིས་པ་ནང་ལོགས་ད་དམག་མི་ཟུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་གི་ཨ་ནི་ཅིག་ས་ཆ་དེ་ཚོ་སྲུང་སྐྱོབ་ཏག་ཏག་བྱེད་རྒྱུ། ད་ཁོ་རང་ཚོ་བར་ལ་ཞི་འགྲིག་བྱུང་བ་ཡིན་ན་ད་བར་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ས་ཆ་བར་མ་དེ་འདྲ་སླེབས་ཡོང་གི་རེད་པ། བ་ཧྥོ་ཛོན་ལོ་ཡ་ད་དེ་ཚོ་གི་ཐོག་ལ་ལྟ་སྲུང་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་རེས་དེ་ཟིན་བྲིས་ཙམ་རེད་མ་གཏོགས་པའི་གི་དེ་དངོས་སུ་མ་པར་སྐྲུན་བྱས་ནས་དེ་འདྲའི་འགྲེམས་སྤེལ་བྱས་ཡོད་པ་ཟེར་གི་རེད་པ། གནས་ཚུལ་ཐོན་མི་འདུག་རྒྱུ་མཚན་ཆི་ཟེར་ན་ད་ལྟ་ཡིན་ན་ད་ཁོ་གཉིས་ཀྱི་ཞི་འགྲིག་དེ་ལ་དཀའ་ངལ་ཆགས་བསྡད་པའི་གི་གནས་ཚུལ་རེད་ནི་ལས་མ་རེད། ཡིན་པ་ཡིན་ནའི་ད་རེ་བ་བཟང་ས་ནས་བརྒྱབ་ནས་ཁོ་རང་ཚོ་གི་ཨ་ནི་ཅིག་དེ་འདྲ་བྱུང་བ་ཡིན་ན་འདི་འདྲ་བྱེད་རྒྱུ་ཡིན་ཟེར་གི་གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གི་དེ་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་བདེ་སྲུང་འགན་ལེན་བྱེད་པའི་གི་དེའི་གི་གནད་དོན་དང་འབྲེལ་བའི་གི་ཆགས་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ན་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་ཨ་ནི་དམིགས་བསལ་གྱི་ཆེད་མཁས་པ་གི་ད་ལྟེ་གནས་དེ་འདྲ་ཡོད་རེད་པ། ཡོངས་གྲགས་ཐོག་ནས་ད་འཛམ་གླིང་རྒྱལ་ཁབ་ག་ས་ལ་ཡོད་བསྡད་པའི་དེ་འདྲ་རེད། ཡོངས་གྲགས་ཀྱི་དེ་ཚོ་ལ་ think tank ལབ་གི་འདུག་པ། དབྱིན་ཇིའི་ནང་ལོགས་ད་དེ་ནང་ལོགས་མི་ཆེད་སྦྱོང་མཁས་པ་རིག་པ་བ་ད་དེ་འདྲ་མང་པོ་ཅིག་ཡོད་བསྡད་པའི་གི་སྡེ་ཚན་ལྟེ་གནས་ཟེར་གི་རེད་པ། ཤེས་ཡོན་གྱི་ལྟེ་གནས་ད་དེ་འདྲའི་ནང་ལོགས་ནས་མི་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་ནི་ཅིག་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་བརྒྱབ་པ་ཟིན་བྲིས་འདི་འདྲ་ཡིན་ན་དེ་ལ་ཡིད་ཆེས་འཕེར་ཐུབ་ཡ་དང་ཨ་ནི་དུས་ཡུན་རིང་པོ་བརྟན་ཐུབ་ཡ་གི་དེ་འདྲ་ཅིག་ཡོང་མི་སྲིད་པ་ཡིན་པ་ལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་རྒྱུ་མཚན་ཆི་ཟེར་ན་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་དེ་ལ་ཡིན་ན་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ད་མཐའ་མའི་གི་གྲོས་མོལ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་པ་ཡིན་ད་དེ་ར་ཤི་ཡ་ལ་ཕར་སྤྲད་དགོས་དུས་ར་ཤི་ཡ་གིས་ད་ངོས་ལེན་བྱེད་ཀྱི་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དང་། ལྷག་པར་དུ་ཨ་ནི་ཁ་རྩང་ཕལ་ཆེར་ཁ་རྩང་ཡིན་བསམ་ཤག་ཨ་ནི་པུ་ཏིན་གྱིས་ད་ཁོ་རང་ཚོ་གི་བར་དུ་སྐོར་ཆི་ཟེར་གི་རེད་གོ་ཅིག་དཔོན་པོ་ཚང་མ་དམག་དཔོན་ཚང་མ་བསྐོངས་ནས་བདེ་སྲུང་གི་དམག་དཔོན་ཚོགས་འདུ་ཚོགས་ནས་དེའི་ནང་ལོགས་སྐད་ཆ་བཤད་པར་ལྟ་བ་ཡིན་ན་དམག་འཁྲུག་དེ་མུ་མཐུད་ནས་འགྲོ་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་གྲོས་འཆར་ཐང་ཡིག་གི་ཞབས་ཕྱི་བྱས་པ་དེ་ལ་ཁས་ལེན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཐུབ་མི་འདུག་ད་དེ་ངས་རྗེས་ལ་བཤད་ཆོག་པ་ཅིག་དེ་ནས་གནས་ཚུལ་གཉིས་པ་དེ་ཆི་རེད་ཟེར་ཙམ་པ་གོང་ཞུས་ལྟར་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་མོས་མཐུན་ཅིག་གཏན་འབེབས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ་ལ་བྱུང་ཡོད་པ། དེ་ཡང་གཙོ་བོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་འཐུས་མི་ཡོད་རེད་པ། ཁོ་རང་ཚོ་གི་དེ་ཚོ་འཐུས་མི་ད་བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་720ཙམ་ཡོད་པ་བཤད་གི་མི་འདུག་ད་དེ་ཚོ་ཚོགས་ནས་ནི་མང་མོས་ཀྱི་ཐག་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ནང་ནས་མོས་མཐུན་བྱས་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ནི་སྣུམ་དང་རླངས་གཟུགས། Gas and Oil ལབ་ཡ་ཅིག་ཡོད་རེད་པ། ད་དེ་ཚོ་ཡོངས་སུ་བཀག་སྡོམ་བྱེད་ཡ་ཟེར་གི་ནོ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡོངས་སུ་བཀག་སྡོམ་བྱེད་ཡ་གི་དུས་ཚོད་དེ་ག་དུས་རེད་འདུག་ཟེར་ཙམ་པ་འཕྲལ་མ་ཉིད་དུ་མ་ཡིན་པ་བྱས། ཨ་ནི་ཀྱི་སྣུམ་དེ་ཡིན་ན་ཨ་ནི་ཀྱི་2026གི་སྔོན་ཚུད་ནས་ཡོང་རྒྱུ་ཟེར་གི་རེད་བ། 2026གི་སྔོན་ཚུད་ཟེར་གི། 2026མ་རྫོགས་པའི་སྔོན་ལ་དེ་ནས་ནི་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་ར་ཤི་ཡ་གི་རླངས་གཟུགས་དེ་འདྲ་ཡིན་ན་2027གི་ཚུན་ཆོད་ལ་ཨ་ནི་ཀྱི་ཆི་ཟེར་གི་རེད། བཀག་སྡོམ་ཡོངས་སུ་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་མང་མོས་ཀྱི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་དུས། འདི་འདྲ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཆ་མཚོན་པ་ཡིན་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་དུས་སྐབས་གསར་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ནང་ལོགས་ནས་ངས་གོང་ཞུས་ལྟར་ཁོ་རང་ཚོ་གི་ད་འཐུས་མི་ཟེར་གི་རེད་བ། དེ་འདྲ་720ཙམ་ཡོད་པ་ནང་ལོགས་ནས་ད་གཙོ་བོ་མང་ཤོས་དེ་འདྲ་ཡིན་ན་ད་རེས་དེ་ལ་མོས་མཐུན་བྱེད་མཁན་གྱི་འོས་འདྲ་ཡིན་ན་500ལྷག་ཙམ་ཅིག་བླུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་ད་དེ་འདྲ་གི་ཐོག་ནས་ཨ་ནི་གཏན་འབེབས་བྱུང་ཡོད་པའི་གི་གནས་ཚུལ་ཐོན་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེའི་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་གཅིག་ནས་ད་ར་ཤི་ཡ་གིས་ཡུ་ཁུ་རེན་ལ་ཨ་ནི་ཀྱི་ཆི་ཟེར་གི་རེད། བཙན་འཛུལ་བྱས་པའི་གི་དེ་གི་གནད་དོན་དང་འབྲེལ་བསྡད་པ་དེ་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་རེད། གཉིས་པ་དེ་འདྲ་ཡིན་ན་མ་འོངས་པ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ར་ཤི་ཡ་གི་ཐོག་ལ་བརྟེན་མི་དགོས་རང་རྐྱ་འཕེར་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོང་ཡ་ལ། རྒྱུ་མཚན་ཅི་རེད་ཟེར་ན་ད་ལོ་རྒྱུས་ནང་ལྟ་བ་ཡིན་ན་དེ་འདྲ་གི་གནད་དོན་མང་པོ་ཁོང་ཚོར་དཀའ་ངལ་ཧ་ལས་པ་གི་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་མ་འོངས་པ་ལ་ཡིན་ན་ད་དེ་འདྲ་དཀའ་ངལ་མི་ཡོང་བ་རང་རྐྱ་འཕེར་ཐུབ་ཡ་ཅིག་གི་ཡོང་ཡ་གི་ཆེད་དུ་དམིགས་ཡུལ་གཙོ་བོ་བཟུང་གི་ཐོག་ནས་ཨ་ནི་ད་རེས་དེ་འདྲ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་ད་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་རྒྱུ་དངོས་མང་པོ་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་ཡོད་བསྡད་དུས། ལྷག་པར་དུ་སྦེལ་ཇམ་ནང་ལོགས་ད་དེ་ཚོ་འགྲོ་སོང་གཏོང་མི་གཏོང་གི་ཐོག་ནས་བཤད་ཡོང་དུས་ད་རྙོག་དྲ་མང་པོ་ཅིག་འགྲོ་བསྡད་པ་རེད། སྔོན་མ་ནས་ཁ་ཤས་དགག་པ་བྱས། ཁ་ཤས་ཀྱིས་མོས་མཐུན་བྱས། ད་ད་ལྟ་ལྟ་བ་ཡིན་ན་མང་ཆེ་བ་གི་དེའི་ད་ཅིག་བྱས་ན་ཅིག་དེ་ཡི་ཨ་ནི་ཅིག་མོས་མཐུན་གཏན་འབེབས་བྱུང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་གཏན་འབེབས་ཡོད་ས་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།